འོ་ནས་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནས་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ཨི་སི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་36་དེ་ཅིག་ཟེར་ན་ཟེར། དེ་བཞིན་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་36་གི་ནང་ལོགས་ཡང་དེ་ད་ངས་ག་རེ་ཟེར་དེ་ཨི་སི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ང་ཚོ་དེ་རིང་སྤྱིར་བཏང་གི་དེ་རིང་ད་གནད་དོན་གལ་ཆེ་བོ་ཡང་གཞན་པ་གཉིས་ཀྱི་སྐོར་ལ་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། འོ། ད་དེ་ཡང་ད་ལྟ་ང་ཚོ་གནད་དོན་གཅིག་དེ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་དང་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་11་དེ་ད་ཚེས་15་གི་ཉིན་དེ་ལ་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་དེ་ད་ང་ཚོ་ཨ་རི་གི་ད་ལྟ་སྲིད་འཛིན་ད་ལྟ་བའི་ཌེན་དེ་གང་ལྟར་ཅིག་ཐུག་རོ། ད་དེ་ཐུག་ཚར་རེ་རྗེས་ལ་ད་མདང་དགོང་དེ་ད་ང་ཚོ་ཚེས་16་གི་ཉིན་དེ་ལ་ད་ལྟ་ཞི་ཅིན་ཕིང་གི་ངོས་ནས་དེ་ད་ང་ཚོ་ཨ་རི་གི་ཕལ་ཆེར་ད་ལྟ་ཚོང་པ་ཆེ་བོ་གང་ལྟར་ད་2000་ལ་བརྒལ་བ་ཞིག་གང་ལྟར་ཁོ་ངོས་ནས་ཅིག་ཐུག་རོ། ད་དེ་ཐུག་པ་ཙམ་མ་ཟད་ད་དེ་གང་ལྟར་ཐུག་པའི་ད་གང་ལྟར་འབྲེལ་བའི་ཐོག་ནས་ད་གང་ལྟར་ཞི་ཅིན་ཕིང་གི་ངོས་ནས་དེ་རེད་ད་ང་ཚོ་ཨ་རི་གི་ཚོང་པ་དེ་ཚོ་ལ་གང་ལྟར་ད་ཁས་ལེན་གྱི་བཟོ་འདྲ་གང་ལྟར་ད་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་བྱས་ཡོད་དེ་གང་ལྟར་གནས་ཚུལ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། འོ། དེ་བཞིན་ད་དེ་བཞིན་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་ནས་ཡིན་གང་ལྟར་ད་དེ་འཇིགས་སྐུལ་རིང་ལུགས་གང་ལྟར་ཚོགས་པ་འདྲ་བོ་དེ་གང་ལྟར་དམག་འཐབ་འདྲ་བོ་དེ་གང་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་ཀྱི་ང་ཚོ་ཕ་གི་ཅིག་ལྟ་ག་འགྲོ་བ་ཡིན་ན། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་གི་ངོས་ནས་རེད། ད་ང་ཚོ་གྷ་ཟ་བྱང་གི་ནང་ལ་ད་དེ་རིང་ང་ཚོ་དྲག་པོའི་བཙན་འཛུལ་བཟོ་འདྲ་ཡིན་ནའང་རེད། གང་ལྟར་གྷ་ཟ་བྱང་གི་ནང་ལ་དེ་རིང་ད་ང་ཚོ་གཏོར་སྐྱོན་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་བཏང་ཡ་དེ་རིང་གང་ལྟར་ད་དམག་སྤྱིའི་བཟོ་འདྲ་དེ་རིང་གང་ལྟར་ད་ཕ་གི་གང་ལྟར་བྱེད་སྟངས་འདྲ་བོ་ཅིག་རེད་བ། འོ་ད་དེ་གི་བྱེད་སྟངས་འདྲ་བོ་དེ་གང་ལྟར་ད་ལྟའི་ཆ་ལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། ད་དེ་མུ་མཐུད་ཡིན་པ་ཙམ་མ་ཟད་ད་གང་ལྟར་ད་ལྟ་རང་གི་ཕ་གི་ད་ང་ཚོ་གྷ་ཟ་བྱང་གི་གང་ལྟར་གནས་སྟངས་ལ་ཅིག་ལྟ་བ་ན་ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ཁ་སང་དུ་ད་ཧ་མ་སི་གི་དེ་རེད། ད་ང་ཚོ་སྟངས་འཛིན་འོག་ལ་ཡོད་རྒྱུ་དེ་རེད། ད་ས་ཁུལ་གྱི་བཟོ་འདྲ་ཡང་མ་དེ་རེད། གང་ལྟར་ལྟེ་གནས་གལ་ཆེ་བོ་ཡང་མ་དེ་རེད། གང་ལྟར་ད་སྨན་ཁང་བཟོ་འདྲ་ག་ལ་གང་འཚམ་ཅིག་ད་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་ལག་པ་འོག་ལ་གང་ལྟར་ད་ཤོར་ཚར་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། ད་དེ་ཤོར་ཚར་ཙམ་མ་ཟད་ད་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་དམག་མི་དེ་ཚོ་གང་ལྟར་ད་དེ་གི་ས་ཁུལ་ཡིན་ན་རེད། གང་ལྟར་དེའི་སྨན་ཁང་ཚོ་ནང་ལོགས་ལ་གང་ལྟར་འཛུལ་བྱས་ནས་ཁོ་ཚོ་ངོས་ནས་ད་བརྟག་དཔྱད་ཀྱི་བཟོ་འདྲ་གང་ལྟར་ད་ལྟ་ཞིབ་བཟོ་འདྲ་གང་ལྟར་ཞེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་བྱེད་བསྡད་ཤག་འོ། ད་དེ་ཡང་ད་ལྟ་རྡོག་རྡོག་བརྟག་དཔྱད་དང་ལྟ་ཞིབ་ག་རེ་བྱེད་ཀྱི་རེད་ཟེར་ད་དེ་གི་སྨན་ཁང་དེ་ཚོ་ཡང་སྙིང་དེ་ད་ཁ་སང་དུ་ད་ཨི་ཟི་རལ་གྱི་དེ་རེད། ད་ང་ཚོ་ཁོ་ཚོ་གི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་ཚོ་ཡང་སྙིང་ཧ་མ་སི་ལ་ཡང་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་ད་གང་ལྟར་བེད་སྤྱོད་བྱས་དང་བྱས་ཡོད་མེད་ག་ལ་གང་ལྟར་ད་ལྟའི་ཆ་ལ་ཁོ་ཚོ་ད་བརྟག་དཔྱད་བཟོ་འདྲ་གང་ལྟར་ཞེ་བོ་ཞིག་གང་ལྟར་ཅིག་བྱེད་བསྡད་ཤག་འོ། བརྟག་དཔྱད་བྱས་པ་ཙམ་མ་ཟད་ད་དེའི་གང་ལྟར་རྗེས་ལ་ད་ད་ལྟའི་ཆ་ལ་གང་ལྟར་ད་ལྟའི་ཆ་ལ་ཡང་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་གང་ལྟར་ཕ་གི་ནང་ལ་ད་གང་ཚོ་དཔང་རྟགས་ཀྱི་བཟོ་འདྲ་གང་ལྟར་ཞེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་བསྟན་བསྡད་ཀྱི་འདུག་འོ། ད་དེ་ཡང་དཔང་རྟགས་ག་རེ་བསྟན་གྱི་རེད་ཟེར་ད་གང་ལྟར་འདི་གང་ལྟར་སྨན་ཁང་དེ་ཚོ་གང་ལྟར་ད་ཧ་མ་སི་ལབ་མཁན་དེ་བརྒྱ་ཆ་100་གང་ལྟར་ཁོ་ཚོ་ངོས་ནས་ད་བེད་སྤྱོད་བྱས་ཤག་རེད་བ། ད་དཔེར་ན་ད་མདང་དགོང་ད་འདི་ཨི་ཟི་རལ་གྱི་དམག་མི་ངོས་དེ་རེད། ད་བརྙན་ཐུང་བཟོ་འདྲ་ཅིག་ག་རེ་བསྟན་གྱི་རེད་ཟེར་ད་ང་ཚོ་ཕ་གི་ད་འདི་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྨན་ཁང་ཆེ་ཤོས་དེ་ད་ཨལ་ཤི་ཧྥ་ལབ་མཁན་རེད་བ། འོ་དེའི་ནང་ལ་གང་ལྟར་ད་ཧ་མ་སི་ངོས་ནས་དེ་རེད། ད་མཚོན་ཆ་གི་བཟོ་འདྲ་ད་གང་ལྟར་དེ་རེད། བམ་བཟོ་འདྲ་སྦས་ཡོད་དེ་གང་ལྟར་ད་བརྙན་ཐུང་ཅིག་གང་ལྟར་ཕ་གི་ཅིག་བསྟན་བསྡད་ཀྱི་འདུག་བ། འོ་དེ་ཚོ་གང་ལྟར་ཤུགས་ལ་གང་ལྟར་དེ་སྨན་ཁང་དེ་ཚོ་གང་ལྟར་ཧ་མ་སི་ངོས་ནས་གང་ལྟར་བེད་སྤྱོད་བྱས་ཤག་ཟེར་གང་ལྟར་དེ་ཕ་གི་གང་ལྟར་ཕ་གི་ད་གང་ལྟར་ང་ཚོ་ཁ་ལོ་ད་གསར་འགོད་གསལ་བསྒྲགས་རུ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་བ། ད་གང་ལྟར་ཨི་ཟི་རལ་གྱི་ཡང་དེ་རིང་གང་ལྟར་ད་ཕ་གི་ཅིག་ཁོ་ཚོ་གསར་འགོད་གསལ་བསྒྲགས་བྱས་ནས་གང་ལྟར་དེའི་གསར་འགོད་གསལ་བསྒྲགས་དེ་གང་ལ་ཡང་དེ་ད་ང་ཚོ་ཕར་ཕྱོགས་དེ་ལ་ཡང་དེ་ད་ཧ་མ་སི་ནས་རྩ་བ་ཉིད་ནས་དེ་ཁས་ལེན་ཅིག་བྱེད་ཀྱི་མི་རུང་། ཨ་ནི་དེ་ཁས་ལེན་བྱེད་ཀྱི་ཚབ་ལ་ཨ་ནི་དེ་ཚོ་ཚང་མ་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་ད་ག་སེ་གནས་ཚུལ་རྫུན་མ་ཟེར་རྒྱུ་ཡང་མ་ད་ག་སེ་ཁོ་ཚོ་བས་དེ་ད་དེ་ཁ་ལོ་ང་ཚོ་ད་གང་ལྟར་མིའི་སེམས་པ་དཀྲུག་ཡ་ཞིག་གང་ལྟར་ཟེར་རྒྱུ་འདྲ་བོ་ཞིག་རེད་ཟེར་དེ་ནས་གང་ལྟར་ཕ་གི་ད་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ཡང་ད་གྷ་ཟ་བྱང་གི་ནང་ད་གནས་སྟངས་འདྲ་བོ་དེ་གང་ལྟར་ད་ཡང་དེ་ད་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ད་ཧ་མ་སི་གཉིས་བར་ལ་ཕན་ཚུན་གཉིས་བར་ལ་དེ་རེད། ད་ཁག་དཀྲི་འདྲ་བོ་གང་ལྟར་བྱས་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རང་རྡོག་རྡོག་བྱས་ན་ད་ཁག་དཀྲི་ག་རེ་བྱས་ན་གང་ལྟར་ད་གལ་སྲིད་དེའི་སྨན་ཁང་ཚོ་ངའི་གནས་ཚུལ་ད་ཧ་མ་སི་ལབ་མཁན་དེ་དེ་རེད། ད་ང་ཚོ་བེད་སྤྱོད་བྱས་ཨ་ནི་ཁོ་ཚོས་དེའི་གང་ལྟར་སྨན་ཁང་དེ་ཚོ་ཁོ་རང་ཚོ་མཚོན་ཆ་ཉར་ས་འདྲ་བོ་དང་དེ་རེད། ད་དམག་སྒར་སོགས་བྱས་ཡོད་ན་ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་དེའི་ནང་ལ་གང་ལྟར་མི་མང་དཀྱུས་མ་དང་གང་ལྟར་མི་མང་ཉོ་མི་ཉོ་མང་པོ་གྲོངས་རེད་བ། འོ་དེ་གྲོངས་འགྲོ་ཡས་གང་ལྟར་ད་འགན་མང་པོ་ཅིག་གང་ལྟར་ད་ཧ་མ་སི་ལ་གང་ལྟར་ཁོ་ཚོས་ཁུར་འགན་ཉར་རོགས་ཅིག་ཆགས་བསྡད་རེད་བ། འོ་དེ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཧ་མ་སི་ངོས་ནས་དེ་ཁས་ལེན་བྱས་མེད་རེད་བ། ཨ་ནི་དེ་མཉམ་དུ་གལ་སྲིད་དེའི་སྨན་ཁང་དེ་ཚོ་རྦད་དེ་ཧ་མ་སི་བེད་སྤྱོད་བྱེད་ཀྱི་མེད་པ་དང་ད་དེ་ཚོ་དངོས་གནས་སུ་མི་མང་དཀྱུས་མ་ཆེད་དུ་དེ་རེད། ད་སྨན་ཁང་ཡིན་པ་ན་ད་གང་ལྟར་མི་མང་དཀྱུས་མ་གྲོངས་མཁན་ཚང་མ་འགན་དེ་གང་ལྟར་ཨི་ཟི་རལ་གྱིས་གང་ལྟར་ཁུར་འགན་ཉར་ཆགས་བསྡད་རེད་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཨི་ཟི་རལ་དང་ད་ང་ཚོ་ག་རེ་ཟེར་དེ་ཧ་མ་སི་གཉིས་བར་ལ་གང་ལྟར་ད་ཕན་ཚུན་བར་ལ་ཁག་དཀྲི་བྱས་ད་ཕན་ཚུན་བར་ལ་དེ་འདྲ་ད་གང་ལྟར་སྐྱོན་འཛུགས་བྱས་དེ་འདྲ་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དཔེར་ན་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ད་ལྟ་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་ད་བསམ་ཚུལ་ཤུགས་ཆེ་བོ་ཞིག་ག་རེ་སླེབས་ས་ད་དེ་གང་ལྟར་ད་ལྟའི་ཆ་ལ་ཕན་ཡང་ད་ང་ཚོ་ཨི་ཟི་རལ་གྱིས་ནི་དེ་གང་ལྟར་ད་དཔང་རྟགས་ཤིག་བསྟན་གྱི་འདུག་གང་ལྟར་ད་ལྟ་དེ་ག་རེ་ཟེར་སྨན་ཁང་དེ་ཚོ་ད་ཧ་མ་སི་གིས་ནི་བེད་སྤྱོད་བྱས་ཤག་ཡང་མིན་ན་ཁོང་ཚོ་ངོས་ནས་ད་དེ་ནང་འདྲ་མ་འདྲ་བྱས་ཤག་ལབ་དེ་འདྲའི་གང་ལྟར་ད་དཔང་རྟགས་བསྟན་གྱི་རེད་བ། འོ་དེའི་དཔང་རྟགས་དེ་གང་ལྟར་ད་ལྟ་དེ་ལ་ཧང་སང་གལ་ཆེ་བོ་ཡོད་ད་དེ་རེད། དཔང་རྟགས་རྦད་དེ་ང་ཚོ་གསེར་རྦད་དེ་ད་ང་ཚོ་ད་ག་ལ་ང་ཚོ་དེ་རེད་ད་རྦད་དེ་གསེར་ལས་ཡང་རིན་ཐང་ཆེ་བོ་གང་ལྟར་ད་དཔང་རྟགས་ཅིག་རེད་ལབ། ད་དོ་ཤ་གང་ལྟར་དེའི་དཔང་རྟགས་དེ་དངོས་གནས་ཚུལ་གང་ལྟར་ད་རྦད་དེ་འཛམ་གླིང་རྒྱལ་སྤྱིའི་མི་མང་གིས་ཁས་ལེན་བྱེད་ཐུབ་པས། ཨ་ནི་ད་དེ་གང་ལྟར་ད་དཔང་རྟགས་བསྟན་པ་ནང་ལྟར་གྱི་ད་ད་ག་རང་ཕེབས་ཡ་དེ་འདྲ་ཅིག་བྱུང་ཡོད་པ་ན་ད་དེ་ཨི་ཟི་རལ་ལ་ཞེ་པོ་རྒྱལ་ཁ་རེད་ལབ། ད་རྒྱལ་ཁ་ག་རེ་ཟེར་ན་ད་དེ་དངོས་གནས་ཚུལ་གང་ལྟར་ད་ཧ་མ་སི་གིས་ད་བེད་སྤྱོད་བྱས་ཡོད། ད་གང་ལྟར་ད་མི་མང་དཀྱུས་མ་གང་ལྟར་གྲོངས་དགོས་དེ་གང་ལྟར་ཁོང་ཚོས་གང་ལྟར་ཟེར་རྒྱུ་རོགས་ཅིག་གང་ལྟར་ད་ཅིག་ཆགས་རོགས་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་གང་ལྟར་དེ་ཞེ་པོ་ཅིག་གལ་ཆེ་བོ་རེད་ཟེར་གང་ལྟར་དེ་འདྲའི་གང་ལྟར་ཕེབས་ད་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་ཡང་ཕེབས་ད་ཧ་མ་སི་དང་ད་ཨི་ཟི་རལ་གཉིས་ལ་དེ་འདྲའི་གང་ལྟར་ཕན་ཚུན་བར་ལ་ག་རེ་དང་སྐྱོན་འཛུགས་བྱས་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་མཉམ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟའི་ཆ་ལ་སྤྱིར་བཏང་ཕེབས་ད་ང་ཚོ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ཀྱི་ད་ས་ཁུལ་གལ་ཆེ་བོ་འདྲ་དང་ཡང་མ་ཏིག་ལྟེ་གནས་གལ་ཆེ་བོ་ག་ལ་གང་འཚམ་ད་ལྟའི་ཆ་ལ་ཨི་ཟི་རལ་གྱི་དམག་མི་འོག་ལ་གང་ལྟར་ཤོར་ཚར་འདུག་བ། ད་དེ་འདྲ་ཤོར་ཚར་ན་གང་ལྟར་ཚང་མ་ད་རུང་ཡང་གང་ལྟར་ཚུར་ལེན་གང་ལྟར་ཐུབ་མི་འདུག་བ། དེ་ལེན་མ་ཐུབ་ལ་དེ་ཅི་དཔེར་ན་ད་མདང་དགོང་ད་ང་ཚོ་ཧ་མ་སི་ནང་གང་ལྟར་དེ་དམག་མི་ཚོགས་པ་དེ་ངོས་ནས་དེ་རེད་ད་གསར་འགོད་གསལ་བསྒྲགས་ག་རེ་བྱས་ས་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་དམག་དེ་མཇུག་སྒྲིལ་ཡ་མ་རེད་མདོག་མདོག་ཡིན་ན་རེད། ད་ལྟ་གང་ལྟར་རྦད་དེ་གཞི་ནས་ད་དམག་དང་དམག་གང་ལྟར་དམག་དེ་རྒྱག་རྒྱུ་རེད་མདོག་མདོག་དེ་འདྲ་གང་ལྟར་ཕེབས་ཁོང་ཚོས་ད་གསར་འགོད་གསལ་བསྒྲགས་བྱས་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ད་རུང་ཡིན་ན་གང་ལྟར་ས་ཆ་གལ་ཆེ་བོ་ག་ལ་གང་འཚམ་ཅིག་ད་ཧ་མ་སི་ངོས་ནས་ཟིན་བསྡད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་ཕེབས་ཡ་ད་ང་ཚོ་གྷ་ཟ་བྱང་གི་ད་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ཨ་ནི་ད་དེ་མཉམ་དུ་ང་ཚོ་ད་དེ་སྤྱིར་བཏང་གི་གནས་སྟངས་ད་གནས་ཚུལ་ག་རེ་གོ་ཟེར་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཕེབས་གཏོར་སྐྱོན་བཏང་ཡ་ད་གང་ལྟར་ཕེབས་ན་ད་བམ་ཡུལ་ཅིག་གང་ལྟར་ད་མི་མང་དཀྱུས་མ་གྲོངས་འགྲོ་ཡ་ད་གང་ལྟར་མི་མང་དཀྱུས་མ་འདྲ་བོ་ཡིན་ན་གང་ལྟར་ཕེབས་དཀའ་ངལ་རེད་བ། འོ་དེ་གང་ལྟར་ད་ཅི་ཅལ་ད་མུ་མཐུད་རུ་ཤོར་དཔེར་ན་ད་མདང་དགོང་དུ་ཡང་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕེབས་ན་ལ་ཡོད་རྒྱུ་དེ་རེད། ང་ཚོ་ད་ཡང་གང་ལྟར་ད་སྐྱབས་བཅོལ་དེ་ས་རུ་དེ་འདྲ་ཡིན་ས་རུ་བ། འོ་དེ་འདྲ་ས་ཆ་ལ་གཏོར་སྐྱོན་བཏང་ཅིག་ཡང་ཕལ་ཆེར་མི་13་དེ་འདྲ་གང་ལྟར་གྲོངས་ཡོད་དེ་འདྲ་གང་ལྟར་གནས་ཚུལ་ཅིག་ཡོང་བསྡད་ཤག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ང་ཚོ་གྷ་ཟ་བྱང་གི་ད་གང་ལྟར་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་ད་ལྟ་ཨི་ཟི་རལ་དང་ང་ཚོ་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་དང་ཡང་མདང་དགོང་ད་ང་ཚོ་ད་ལྟ་ཏུར་ཀི་གི་སྲིད་འཛིན་ད་ལྟ་ཡང་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ཡང་ད་ལྟ་ཚུར་ཨི་ཟི་རལ་ལ་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་འོ། ད་དེ་ཡང་ཁོའི་སྐྱོན་བརྗོད་ག་རེ་བྱེད་འདུག་ལ། ད་གང་ལྟར་རྦད་དེ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ད་ཨི་ཟི་རལ་ལ་ཉེ་གང་ལྟར་རྒྱལ་ཁབ་དེ་གང་ལྟར་འཇིགས་སྐུལ་སློང་བའི་གང་ལྟར་རྒྱལ་ཁབ་ཅིག་རེད་ཟེར་བ། འོ་དེ་འདྲ་སོང་ཙང་འདི་རྒྱལ་ཁབ་དེ་ལ་གང་ལྟར་ད་ང་ཚོ་བརྩི་བཀུར་འདྲ་བོ་དང་དེ་འདྲའི་གང་ལྟར་བས་གང་ལྟར་ད་ཅིག་འབྲེལ་བ་འདྲ་བོ་གས་བཞག་གས་རྒྱུ་མཚན་ཟེར་གས་ཡ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་གི་བྱེད་སྟངས་དང་ཨ་ནི་ཁོང་ཚོ་བས་གང་ལྟར་ད་དེ་འདྲ་གྷ་ཟ་ནང་བྱེད་སྟངས་རེད་བ། འོ་དེ་ཚོ་ཚང་མ་གང་ལྟར་རྦད་དེ་ཁྲིམས་དང་འགལ་བ་ཨ་ནི་མི་སྤྱོད་ལས་འདས་པ་ཅིག་རེད་འདུག་དེ་འདྲའི་གང་ལྟར་བས་ཁོ་ཡི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་ཨ་ནི་ཁོ་ཡི་མི་རེ་རྦད་དེ་ཏིག་ཙམ་ཨི་ཟི་རལ་ལ་གང་ལྟར་སྡིགས་ར་བཟོ་ར་ཞེ་བོ་ཞིག་སྤྲད། སྡིགས་ར་ག་རེ་སྤྲད་ས་ཨ་ནི་ད་ཁོ་ཡི་རྦད་དེ་ཐད་ཀར་ད་དེ་ད་ཁོ་རང་ད་ཨེར་དོ་གན་ད་དེ་སྐབས་ཙམ་ད་ཏུར་ཀི་ད་གྲོས་ཚོགས་ནང་ཁོ་དེ་ནས་གཏམ་བཤད་རུ་བྱས་རེད་བ། འོ་དེ་གཏམ་བཤད་ཙམ་ཨ་ནི་ཁོས་སྐད་ཆ་ག་རེ་བཤད་ས་གང་ལྟར་རྦད་དེ་ངས་ད་ལྟ་ཏུར་ཀི་གི་གྲོས་ཚོགས་དེ་ནས་ཕར་ད་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ནེ་ཐན་ཡ་ཧུ་ལ་རྦད་དེ་ཐད་ཀར་སྐད་ཆ་དྲིས། སྐད་ཆ་ག་རེ་དྲིས་ས་ཡང་སྙིང་ཁྱེད་ཚོ་ཨི་ཟི་རལ་ལ་དེ་གི་རྡུལ་ཕྲན་མཚོན་ཆ་ཡོད་དང་མེད་ཟེར་བ། ཨ་ནི་གལ་སྲིད་ཡོད་པ་ཡིན་ན་དེ་ང་ཚོ་གས་ཤེས་ཀྱི་མི་འདུག་དེ་འདྲའི་གང་ལྟར་བས་ད་ཁོས། ད་སྡིགས་ར་ཟེར་ད་ཉེན་བརྡ་ཞེ་བོ་ཞིག་གང་ལྟར་ཅིག་བཏང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་མེད་གང་ལྟར་ད་ཏུར་ཀི་ལའོ་ཡང་ད་ང་ཚོ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱིས་ནས་ད་ལས་ད་ལྟ་ང་ཚོ་ཚུར་ག་རེ་ཟ་ཨི་ཟི་རལ་ལ་སྐྱོན་བརྗོད་དང་གང་ལྟར་ཨི་ཟི་རལ་ལ་གང་ལྟར་ད་ང་ཚོ་ག་རེ་ཟ་དེ་རྦད་དེ་གང་ལྟར་ཁོ་ཡི་དཀའ་ངལ་ཟེར་གང་ལྟར་ཞེ་བོ་ཞིག་གང་ལྟར་ཅིག་སྤྲད་དེ་སོང་རུ་བ། ད་དཔེར་ན་ད་ཁ་སང་དང་ད་ཁོའི་དང་པོ་དེ་ལ་ད་ཧ་མ་སི་ལ་ཉེ་དེ་འཇིགས་སྐུལ་ལུ་བ་མ་རེད། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་དེ་ད་ང་ཚོ་ཁ་ལོ་ད་རང་དབང་གི་རང་དབང་ཆེད་དུ་གང་ལྟར་དེ་འདྲ་གི་ད་འཛིང་མཁན་གྱི་དེ་འདྲ་ད་ང་ཚོ་ཚོགས་པ་འདྲ་བོ་ཅིག་རེད་ཟེར་དེ་འདྲའི་གང་ལྟར་ངོས་འཛིན་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ང་ཚོ་དེ་འདྲ་ཨི་ཟི་རལ་གྱི་སྲིད་བློན་དེ་འདྲ་ནེ་ཐན་ཡ་ཧུ་དེ་གང་ལྟར་འཇིགས་སྐུལ་རིང་ལུགས་པ་ཅིག་རེད་ཟེར་དེ་འདྲའི་གང་ལྟར་ཁོས་བས་ངོས་འཛིན་བྱས་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་མདང་དགོང་དུ་ཡང་ད་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་ལ་རྒྱལ་ཁབ་ཁོ་རང་རྦད་དེ་དེ་འདྲ་འཇིགས་སྐུལ་རིང་ལུགས་པའི་རྒྱལ་ཁབ་རེད་ཟེར་དེ་འདྲའི་གང་ལྟར་བས་ད་གང་ལྟར་ངོས་འཛིན་བཟོ་ཤུགས་ཆེ་བོ་ཅིག་གང་ལྟར་བྱས་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་མ་གང་ལྟར་ད་ཏུར་ཀི་ལ་འོན་ཏེ་ང་ཚོ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱིས་ནས་ད་གང་ལྟར་ཏིག་གང་ལྟར་ད་ཕའི་ངོ་རྒོལ་སོགས་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་བསྡད་འདུག་འོ། ང་ད་དེ་ཉིན་ད་ང་ཚོ་ཚུར་ཚུར་དེ་ལ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཡང་དེ་ལ་གང་ལྟར་ཕ་གང་ལྟར་ལན་དང་མ་ཚད་ཡང་དེ་ལས་གང་ལྟར་ཏིག་གང་ལྟར་ཤུགས་ཆེ་གང་རྒྱབ་སྐྱོར་ད་དཔེར་ན་ད་དང་དུ་ནང་དུ་ནེ་ཐན་ཡ་ཧུ་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ས་གང་ལྟར་ད་ལྟ་དེ་ཚོ་ལ་ཏུར་ཀི་འདྲ་བོ་ཡིན་ན་རེད། ད་ལྟ་ཏུར་ཀིའི་སྲིད་འཛིན་ད་ལྟ་ཨེར་དོ་གན་འདྲ་བོ་ཞིག་གིས་ང་ཚོ་ལ་དེ་འདྲ་བསླབ་བྱ་དེ་འདྲ་རྒྱག་ཐུབ་ཡག་དེ་འདྲ་ཐོབ་ཐང་དེ་འདྲ་གང་ཡང་ཡོད་མ་སོང་། ཨ་ནི་དེ་འདྲ་བསླབ་བྱ་དེ་ནི་ང་ཚོ་གིས་དེ་ལ་གང་ཉན་གི་མ་རེད་ཟེར་དེ་གང་ལྟར་བས་ཅིག་ཁོ་རང་གིས་ད་ལན་ཤུགས་ཆེ་བོ་ཞིག་གང་ལྟར་རྒྱག་བྱས་རེད་བ། ད་དེ་འདྲ་ཞིག་གང་ལྟར་ད་ལྟ་ཏུར་ཀིའི་སྲིད་འཛིན་ད་ལྟ་ཨེར་དོ་གན་འདྲ་བོ་ལ་དེ་འདྲ་ལན་རྒྱག་གི་ཐོབ་ཐང་ག་རེ་བྱས་ཡོད་མ་རེད་ཟེར། ད་ད་ང་ཚོ་ད་ལྟ་ཨེར་དོ་གན་འདྲ་བོ་བྱས་ན་ཁོ་གི་ངོས་ནས་ཡང་དེ་འདྲ་ང་ཚོ་བས་ཡང་ད་ཏུར་ཀི་དང་ད་ང་ཚོ་སི་རི་ཡ་དེ་འདྲ་ས་མཚམས་ཚོ་ན་ཡོད་རྒྱུ་དེ་འདྲ་དང་ཀ་སི་ལ་ཉེ་དེ་འདྲ་མི་རིགས་དེ་ས་ཚོ་ན་ཁོས་ཡང་འབའ་མང་པོ་གཡུག་ས་ཡོད་མ། ད་དེ་ད་ལྟ་དེ་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་གཡུག་པ་ནང་ད་ཁོས་འབའ་མང་པོ་གཡུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ ཁྱེད་རང་ཡང་ག་ད་མི་སེར་དྲག་སྤྱོད་བྱེད་མཁན་ཁྱེད་རང་ཡང་ག་ད་ད་དྲག་སྤྱོད་པ་རོགས་ཅིག་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་འདྲ་བོ་ཞིག་ང་ཚོ་ལ་བསླབ་བྱ་རྒྱག་གི་ཐོབ་ཐང་ཡོད་མ་རེད་ལ། ཨ་ནི་རྒྱབ་པ་ནས་ང་ཚོ་ཉན་གི་མ་རེད་ཟེར། དེ་འདྲ་གང་ལྟར་ཕེ་ད་ལན་ཟེར་གང་ལྟར་ཤུགས་ཆེ་བོ་རེད། ག་ད་ད་ངོ་དོན་ད་ནེ་ཐན་ཡ་ཧུ་ཁ་ནས་རྒྱག་མཁན་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལས་ད་ལྟ་ཡང་ང་ཚོ་དེ་ཨི་ཟི་རལ་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཟིན་རྗེས་ཡང་ད་ལྟ་ཨེར་དུ་གན་ཁ་ནས་ཡང་དེ་སི་པའི་ཁོའི་ཆབ་སྲིད་ཅིག་འཁྲབ་པའི་འགོ་བཙུགས་འདུག་བ། ད་ཅི་ད་ངས་ད་ལྟ་བརྙན་ཐུང་མང་པོ་ནས་བཤད་པ་ནང་ལ་གི་ད་ལྟ་ཏར་ཀི་ཟིན་ད་ལྟ་ཨེར་དུ་གན་དེ་ཡང་དེ་སི་མི་ཁྱད་མཚར་བོ་དེ་སི་ག་ད་མི་གོ་གཉིས་པ་འདྲ་བོ་ཅིག་ནི་རེད་ལ་ཡིན། དཔེར་ན་ད་ལས་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཁོའི་གོ་སྐབས་ག་ཚད་ལེན་སོང་། ཁོའི་རྙོག་དྲ་ག་ཚད་ཆེ་ཤོས་བ། འོ་དེ་ནང་ད་ཡང་ད་ལྟའི་ཆར་ཁོའི་ད་ད་ལྟ་དེ་ཨི་ཟི་རལ་དང་པེ་ལི་སི་ཐན་ནང་ལ་ཁོའི་གོ་སྐབས་དེ་ལེན་ཐབས་ཤེས་ཅིག་བྱེད་འདུག་བ། ན་དེ་བྱས་པ་ནང་ད་གི་ཁོ་ལ་གོ་སྐབས་ཅིག་རག་གི་ཡིན་ད་མིན་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་ཉིན་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ད་ད་མདང་དགོང་དུ་ང་ཚོ་ཕི་ཡན་ད་ཞི་ཅིན་ཕིང་དང་ང་ཚོ་བའི་ཌེན་གཉིས་དེ་གང་ལྟར་ཅིག་ཐུག་སོང་བ། ཨ་ནི་ཁོ་གཉིས་ཐུག་པ་ཙམ་ཨ་ནི་ཁོ་གཉིས་ནས་དེ་རེད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་ཆབ་སྲིད་རེད། ཨ་ནི་དཔལ་འབྱོར་དང་ད་དེ་རེད་བདེ་འཇགས་དེ་རེད་ད་གནད་དོན་མང་པོ་སྐོར་ལ་ཁོ་གཉིས་དེ་རེད་གྲོས་བསྡུར་འདྲ་བྱས་སོང་བ། ཨ་ནི་ད་དེ་ནང་གྲོས་བསྡུར་གལ་ཆེ་བོ་ཞིག་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་དེ་རེད་གང་ལྟར་ད་གནད་དོན་དེ་སྒང་ལ་ཁོ་ཚོ་ད་ཁོ་གཉིས་གྲོས་བསྡུར་བྱས་ལ་བ། ཨ་ནི་ད་གྲོས་བསྡུར་བྱས་ཚར་རྗེས་ལ་ནི་ཁོ་གཉིས་ཀྱི་ནི་དེ་རེད་ད་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ཟེར་ན། ད་གང་ལྟར་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཆ་གི་ནི་དེ་རེད་ད་གང་ལྟར་ཕ་ཨི་རན་ལ་ད་གནོན་ཤུགས་བཟོ་ར་སྤྲད། ཡང་མ་གང་ལྟར་ཨི་རན་ལ་གང་ལྟར་ད་རེ་སྐུལ་བཟོ་ར་གང་ལྟར་ཞུས་ཡིན་ཟེར་བ། རེ་སྐུལ་ཟེར་ཞུ་ཡ་ཡིན་ཟེར་བ། ད་དེ་རེ་སྐུལ་ག་རེ་ཞུ་ཡ་ཟེར་གང་ལྟར་ད་ཨི་རན་གྱི་ངོས་ནས་ད་གང་ལྟར་ཕ་ད་ལྟ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་ཡང་མ་ཨི་ཟི་རལ་གང་ལྟར་ཧ་མ་སི་གང་ལྟར་དམག་དེ་ཆེ་རུ་མ་བཏང་ཡིན་སྒང་ལ་གང་ལྟར་དེ་འདྲ་ད་རེ་སྐུལ་བཟོ་གང་ལྟར་ཕྱོགས་གཉིས་ཆ་གི་ཞུ་གི་ཡིན་ལ་དེ་རེད་གང་ལྟར་ཕ་ད་ཡང་གནས་ཚུལ་གལ་ཆེ་བོ་དེ་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་ཏིས་གང་ལྟར་ཡག་གི་ཕྱོགས་འདྲ་བོ་ཅིག་རེད་ཤར་བ། དེ་རྡོག་རྡོག་ད་ང་ཚོ་ཁ་ས་དེ་ད་ལྟ་ཨ་རི་ཞིག་ནས་དེ་རེད་ཨི་རན་ལ་གནོན་ཤུགས་སྤྲད་ཅིག་གང་ལྟར་དེ་མཚམས་བཞག་ཟེར་ལབ་ཅིག་གང་ལྟར་ཨི་རན་གྱི་ཁ་ལ་ཉན་གི་མེད་བ་ལ་གང་ལྟར་རྒྱ་ནག་གི་ཅིག་ལབ་བ་ན་ཡང་དེ་དེ་ལ་ཏིས་ལབ་དེ་ག་ཨི་རན་གྱི་ཉན་གི་རེ་བ་འདྲ་བོ་ཅིག་ཡ། ད་དེ་ག་རེ་ཟེར་ན་ད་ཨི་རན་འདྲ་བོ་ཆ་བཞག་ན་གང་ལྟར་རྒྱ་ནག་ལ་ཞེ་བོ་ཞིག་བརྟེན་དེ་ར་ནི་གང་ལྟར་རྒྱ་ནག་དང་ཨི་རན་གྱི་འབྲེལ་བ་དེ་ཡང་རྒྱ་ནག་ལ་ཞེ་བོ་ཨི་རན་ལ་ཞེ་བོ་གལ་ཆེ་བོ་ཆགས་སོང་། ད་ཡང་དེའི་སྐབས་སུ་ཕལ་ཆེར་ཨི་རན་གྱི་གང་ལྟར་ཉེན་རྟོག་ཁ་བོ་དང་ད་ཏིས་གང་ལྟར་ད་བསམ་བློ་ཞིག་གང་ལྟར་བཏང་མདོག་ཁ་བོ་རེད་ཟེར་བ། འོ་དེ་ཚོ་སྐབས་སུ་ཡང་དེ་ཏིས་གང་ལྟར་ཡག་པོ་འདྲ་བོ་ཅིག་ཆགས་ད་ཕྱིར་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟ་དེ་ཚོ་ལ་ད་ལྟ་སྤྱི་བཏང་ད་ང་ཚོ་རྒྱ་ནག་དང་ད་ལྟ་ཨ་རི་གཉིས་དེ་གང་ལྟར་ཏིས་ད་འབྲེལ་བ་ཞེ་བོ་ཡག་པོ་མེད་པའི་ཚོར་བ་ཡིན་ནའང་ཡང་གང་ལྟར་ཁོ་གཉིས་ཤིག་ནས་དེ་རེད་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ལྟ་སྟངས་གནད་དོན་དེ་གང་ལྟར་ཁོ་གཉིས་ཀྱི་གང་ལྟར་ལྟ་སྟངས་དེ་གཅིག་པ་གལ་ལེ་ཡིན་མ། གང་ལྟར་ལྟ་སྟངས་དེ་ལོགས་ཀ་ཞིག་སླེབས་ཀྱི་ཡར་དེ་འདྲ་སླེབས་ཀྱི་ཡོད་ན་ཡང་ད་ལྟའི་ཆར་ཁོ་གཉིས་མཉམ་དུ་དེ་འདྲ་ཨི་རན་ལ་དེ་འདྲ་ད་ཅིག་གནོན་ཤུགས་སྤྲད་གི་ད་གནད་འགག་དེ་གོ་ཐུབ་ཀྱི་རེད་ཟེར་ན་ད་ང་ཚོ་ད་རྡོག་རྡོག་ད་ལྟ་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྒང་ལ་ད་ལྟ་རྒྱ་ནག་དང་གང་ལྟར་ཨ་རི་གཉིས་དེ་གང་ལྟར་ད་ལྟ་སྟངས་དེ་གང་ལྟར་ལོགས་ཀ་ཞིག་སླེབས་ཀྱི་ཡོད་བ་ན་གང་ལྟར་ད་ལས་དེ་གི་དམག་དེ་རྒྱ་ཆེ་རུ་འགྲོ་བ་ཡིན་ན་ཕྱོགས་གཉིས་ཆ་ཁོ་གཉིས་གཉིས་ཆ་ལ་གྱོང་མ་གཏོགས་ཁེ་བཟང་དེ་རྩ་བ་ཉིད་ནས་ཡོད་མ་རེད་བ། ད་ལྟ་དཔེར་ན་དང་པོ་དེ་ལ་ད་ཨ་རི་འདྲ་བོ་ཆ་བཞག་ན་ད་ཨི་ཟི་རལ་ལ་དཀའ་ངལ་འཕྲད། ཨ་ནི་མཚོན་ཆ་བཏང་གང་ལྟར་ད་འདྲ་མ་འདྲ་ཞེ་བོ་ཞིག་གང་ལྟར་བྱེད་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་རྒྱ་ནག་ལ་གྱོང་དེ་ག་རེ་རེད་ཟེར། ཨ་ནི་ད་གལ་སྲིད་ཨི་རན་དེ་ནང་ལ་འཛུལ་བྱས་དམག་དེ་ཞེ་བོ་ཚབས་ཆེ་རུ་ཞེ་བོ་ཛ་དྲག་སོང་ན་ཨ་ནི་ད་ཕ་ད་དེ་གི་འཁྲིས་ནས་ད་ལྟ་ད་ང་ཚོ་ཁ་ཆེ་ལུང་པ་ནས་མར་སྣུམ་དབོར་ས་གི་སྣུམ་དང་གེ་སི་དབོར་ས་གི་ལམ་པ་མང་པོ་ཞེ་བོ་ཞིག་འགག་འགྲོ་གི་རེད། ད་གང་ལྟར་དམག་ཤོར་སྐབས་སུ་ད་དེ་ཚོ་ཚང་མ་བཀག་གང་ལྟར་ད་དེ་ཚོ་དམག་སྐབས་སུ་གང་ལྟར་ཐབས་ཇུས་ཡེ་ནས་མ་ཤེས་ད་དེ་ལམ་པ་དེ་བཀག་ཆགས་རེད་བ། འོ་དེ་སྐབས་སུ་བརྒྱ་ཆ་100་ཚང་མ་འགག་ག་ཡིན་པ་དེ་གསལ་བོ་གསལ་རྐྱང་རེད་བ། ཨ་ནི་གལ་སྲིད་འགག་གི་མེད་བ་ན་གང་ལྟར་དེ་ལ་དཀའ་ངལ་ཞེ་བོ་ཞིག་འཕྲད་ཡིན་པ་དེ་ད་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་ད་རྒྱ་ནག་འདྲ་བོའི་རྒྱལ་ཁབ་དེ་གང་ལྟར་ད་ང་ཚོ་ད་དབྱིན་ཇི་སྐད་ནས་བཤད་ན་ཨེ་ནར་ཇི་ལབ་དགོས་རེད་བ། ཡང་མ་ང་ཚོ་ད་གེ་སི་དང་སྣུམ་སྒང་ནས་ཆ་བཞག་ན་བརྒྱ་ཆ་50་ཙམ་ཕྱི་ལོགས་ནས་དབོར་བསྡད་ཀྱི་ཡོད་ད་རེད་བ། ཨ་ནི་དེ་དབོར་ས་ཚང་མ་གང་ལྟར་ཁ་ཆེ་ལུང་པ་ཆགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་དེ་ཚོ་ཚང་མ་ཅིག་འགག་པ་ན་ཨ་ནི་རྒྱ་ནག་གི་དཔལ་འབྱོར་ལ་ག་ཚོད་ཀྱི་དོ་ཕོག་ག་ཚོད་ཀྱི་དཀའ་ངལ་འཕྲད་པ་ད་ང་ཚོ་གསལ་བོ་གསལ་རྐྱང་ཅིག་གོ་ཚོད་རེད་བ། ཨ་ནི་ད་དེ་དཔེར་ན་ད་ལྟ་རང་གི་དུས་ཚོད་ལ་ད་ལྟ་རྒྱ་ནག་འདྲ་བོ་དེ་གང་ལྟར་དཔལ་འབྱོར་ཐོག་ནས་ཞེ་བོ་ཞིག་མྱངས་བསྡད་རེད་བ། ཨ་ནི་དེ་མྱངས་ང་བསྟན་བྱས་དཔེར་ན་ད་ལྟའི་ཆ་ལ་ཁོ་ཚོ་རྦད་དེ་ཨ་རི་ལ་དགའ་གི་མེད་ལ་གང་ལྟར་ཨ་རི་མཉམ་དུ་ད་རྦད་དེ་འགྲོ་ཡ་ཐབས་ཤེས་བྱེད་རེད་བ། འོ་དེ་ནང་ད་གི་ཨ་ནི་ད་ད་ལྟ་དེ་འདྲའི་དཔལ་འབྱོར་ཉམས་སྐབས་སུ་སྣུམ་དང་གེ་སི་ཅིག་འགག་པ་ཡིན་ན་ཨ་ནི་རྦད་དེ་སྣུམ་དང་གེ་སི་ཚོ་གང་ལྟར་དཔལ་འབྱོར་ཁྱོན་ཡོངས་ཁོ་རང་གི་ད་གཞི་རྩའི་གི་ད་གང་ཚོ་དེ་ཆགས་དེ་གང་ཚོ་རྩིག་པ་རུ་ཆགས་རེད་བ། འོ་དེ་གཅིག་པ་དེ་ད་ལུས་པ་ཡིན་ན་ཨ་ནི་ད་ཞོ་གང་དྲིལ་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དེ་དམག་དེ་ཆེ་རུ་མ་འགྲོ་རྒྱ་ནག་ཡི་ཁོ་དེ་རེད་ད་ཁོ་རང་ཚོ་རྒྱལ་དགོས་ཡོད་སོང་ན་ད་དེ་ཆ་ལ་གང་ལྟར་ད་གང་ལྟར་ཕྱོགས་གཉིས་ཆ་གང་ལྟར་རྒྱ་ཨི་རན་ལ་གནོན་ཤུགས་སྤྲད་གི་ད་གནད་འགག་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ཨ་ནི་དེ་མཉམ་ད་ང་ཚོ་རྒྱ་ནག་ཙམ་མ་ཡིན་པ་ད་རྒྱ་གར་དང་ད་རྒྱལ་ཁབ་མང་པོ་ཞིག་ལ་དཀའ་ངལ་འཕྲད་དེ་གསལ་བོ་གསལ་རྐྱང་ཆེ་བ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་ཟིན་ལ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་དམག་དེ་རྒྱ་ཆེ་རུ་མ་འགྲོ་ཡ་སྒང་ལ་གང་ལྟར་ད་ད་ལྟའི་ཆ་ལ་ཚང་མ་ངས་རང་ལ་ཤུགས་རྒྱག་གལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་ཆ་ད་དེ་ནས་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་དེ་ད་ག་རེ་གོ་ཚུལ་རེད་ཟེར་ན་ད་ང་ཚོ་འདི་ག་ས་ཡང་དེ་ད་མདང་དགོང་ད་ང་ཚོ་འདི་ད་ངས་སྔོན་ལ་བཤད་པ་ནང་ད་ཨ་རི་དང་ད་རྒྱ་ནག་གཉིས་ཀྱི་དེ་ཨི་རན་ལ་དེ་ད་གནོན་ཤུགས་སོགས་དེ་རེ་སྐུལ་འདྲ་བོ་ཅིག་གང་ལྟར་ཞུ་གི་ལ་རེད་བ། འོ་དེ་ལབ་པ་ནང་ད་གི་ད་མདང་དགོང་ད་ང་ཚོ་ད་ཧ་མ་སི་ལ་ཉི་ད་དེ་དམག་མི་ཚོགས་པ་དེ་གོ་སྒྲིག་གལ་ཆེ་བོ་ཅིག་ད་ང་ཚོ་ཨི་རན་གྱི་དེ་མཐོ་རིམ་དཔོན་རིགས་ད་རུ་ད་གང་ལྟར་ཅིག་ཐུག་ཤར་བ། ཨ་ནི་དེ་ཐུག་ཚར་རིགས་རྗེས་ལ་ད་ང་ཚོ་ཨི་རན་གྱི་དེ་ད་ང་ཚོ་གང་ལྟར་ཆོས་ལུགས་ཀྱི་འགོ་ཁྲིད་ཞེད་སྣང་ཚ་ཤོས་ཡང་ན་འགོ་ཁྲིད་མཐོ་ཤོས་དེ་ད་ང་ཚོ་ད་ཨ་ཡ་ཏོ་ལ་ཁ་མེ་ནི་ལ་ཉར་བ། འོ་ཁོ་གི་ན་གང་ལྟར་ཕེ་ན་ད་དེ་ང་ཚོ་གང་ལྟར་ད་སྐད་ཆ་གལ་ཆེ་བོ་ཞིག་ད་ག་རེ་བྱས་སང་གང་ལྟར་ད་ལྟ་དེ་ལ་ང་ཚོ་ཨི་རན་དེ་གང་ལྟར་ ཨི་ཟི་རལ་དང་ད་ལྟ་ཧ་མ་སི་གི་དམག་དང་ལ་ཐད་ཀར་རྩ་བ་ཡིན་གང་ལྟར་འཛུལ་གི་མ་རེད་གང་ལྟར་ཕེ་ཁོ་ཡི་དེ་འདྲ་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས་རེད་བ། འོ་དེ་ཚོ་ལ་བཤད་སྐབས་སུ་ཨ་ནི་ད་ཨི་རན་གྱི་ངོས་ནས་ཡང་རྒྱ་ནག་དང་དེ་ལ་བསྟུན་གྱི་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཆགས་བྱས་རེད་བ། ཨ་ནི་ད་དེ་ཡང་ག་ཚོད་ཨི་རན་གྱི་ནས་པའི་དེབ་དེ་བཙུགས་པ་ན་དང་པོ་དེ་ལ་ཨི་རན་ཁོ་རང་ལ་དཀའ་ངལ་ག་ཚོད་སྤྲད་མི་འདུག་ད་དེ་ད་ཡིན་པ་རེད་བ། ཨ་ནི་དེ་རྗེས་ལ་ཨི་རན་ཁོ་རང་གི་ད་འབྲེལ་བ་ཡོད་རྒྱུ་རྒྱལ་ཁབ་ཚོ་ལ་དཀའ་ངལ་འཕྲད་སོང་། ཨ་ནི་དེ་ཚོ་ཚང་མ་བསམ་བློ་ཞིག་བཏང་དགོས་སོང་ཙང་ཨ་ནི་ཐད་ཀར་བཙུགས་ཡ་དེ་གང་ལྟར་ཁག་པོ་རུ་ཆགས་རེད་བ། ཨ་ནི་དེ་ཆགས་ན་ད་གི་ད་ལྟའི་ཆར་ཨི་རན་གྱི་ནས་དེ་འདྲ་ཞིག་གང་ལྟར་ཅིག་ལབ་དེ་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ང་ཚོ་ད་ཁ་སང་དུ་ད་ངས་བརྙན་ཐུང་ཟིན་ནས་ཁ་ཤས་ཚོད་དཔག་ག་རེ་བྱས་ས་ད་ང་ཚོ་ད་ཨི་ཟི་རལ་ད་ང་ཚོ་ད་ཧ་མ་སི་དམག་དེ་ལ་བརྟེན་བྱས་ད་དམག་ཆེན་གསུམ་པ་ཤོར་ཡ་གི་ད་ཉེན་ཁ་འདུག་བ་ལ་ནི་དེ་འདྲའི་ཁ་སང་ལྟ་བ་བསམ་ཚུལ་སླེབས་རེད་བ། ཨ་ནི་དེ་སླེབས་སྐབས་སུ་དཔེར་ན་ངས་ཁ་སང་དུ་ལབ་ཡིན་པ་ད་དེ་ད་ཨི་ཟི་རལ་ཡིན་ན་རེད། ཨ་རི་ཡིན་ན་རེད། ཨི་རན་ཁོང་ཚོ་ཡིན་ན་རྦད་དེ་ལྐུགས་པ་དེ་ར་མ་རེད། ཨ་ནི་ཁོང་ཚོ་ཡིན་ན་རྦད་དེ་ད་སྤྱི་བཏང་ནམ་རྒྱུན་ད་ཞེད་སྣང་ཚ་མདོག་ཁ་བོ་ན་རྦད་དེ་ཅིག་རྦད་དེ་ཅིག་ཕྱི་ཐོག་ཏུ་ལབ་ཀྱི་དེ་ན་ངས་ན་ཚོ་བསམ་བློ་ཞེ་པོ་བཏང་མཁན་དེ་ར་རེད་ཟེར་ལབ་ཡིན་པ། འོ་དེ་ལབ་པ་ནང་ད་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་དེ་ན་ལམ་སང་བཙུགས་ཡ་དེ་ཁག་པོ་ཅིག་ཆགས་དེ་རེད་བ། འོ་དེ་རེད་གནས་སྟངས་ཅིག་ལ་ཤིག་ཆ་ནས་དམག་ཆེན་གསུམ་པ་ལ་ཉེ་ད་ལམ་སང་ཤོར་ཡ་དེ་ག་ད་ཏིས་ད་ཁག་པོ་ར་ཤོར་རེད་བ། དེ་ཡིན་དུས་ན་ད་ང་ཚོ་ད་ངས་མ་ད་དམག་ཆེན་དང་པོ་གཉིས་པ་དང་རྦད་དེ་རྐང་བཙུགས་ནས་ད་དམག་ཆེན་དང་པོ་ར་ད་རྐང་བཙུགས་ཤོར་རྒྱུ་རེད། དེ་ན་ད་གཉིས་པ་ད་ག་ལ་གང་འཚམ་ཅིག་རྦད་དེ་ད་ཕར་ནོར་འཁྲུལ་ད་དེ་འདྲ་ཤོར་ནས་ག་ད་ད་ཤོར་རྒྱུ་རེད་བ། འོ་དེ་ནང་ད་གི་ད་ག་ད། ད་ལྟའི་ཆ་ལ་གང་ལྟར་ད་དམག་ཆེན་གསུམ་པ་དེ་ཡང་གང་ལྟར་ད་རྦད་དེ་ད་ད་ག་སེ་ཕར་ཅིག་ནོར་འཁྲུལ་ཤོར་ནས་མ་གཏོགས་ཨ་ནི་རྐང་བཙུགས་ནས་ཤོར་ཡ་དེ་གང་ལྟར་ཏིས་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་པ་གང་ལྟར་མདང་དགོང་ད་ཨ་ནི་ཨི་རན་གྱིས་ནས་གང་ལྟར་ད་ཐད་ཀར་འཛུལ་གི་མེད་ཟེར་དེ་ནས་གང་ལྟར་བས་ད་ཁོ་ཚོ་ཡང་གང་ལྟར་སྐད་ཆ་དེ་གལ་ཆེ་བོ་རོ་གང་ལྟར་ཅིག་ལབ་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་འདི་ག་རེ་ཟེར་ད་འདི་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་དེ་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ད་དེ་ནི་ང་ཚོ་མཐའ་མ་དེ་ངས་གཅིག་དྲི་མ་བྱེད་རོགས། ད་དེ་ག་རེ་ཟེར་ན་ད་དེ་ད་ཨི་ཟི་རལ་གྱི་ངོས་ནས་རེད། ད་ང་ཚོ་གྷ་ཟ་ཟ་ཚར་རེད་རྗེས་ལ་ལབ་ཡོད། ད་ང་ཚོ་ཕའི་གྷ་ཟ་ནང་ལ་ཡོད་རྒྱུ་ད་ཧ་མ་སི་ཏག་ཏག་བཟོ་ཚར་རེད་རྗེས་ལ་ད་ཡང་སྙིང་གྷ་ཟ་དེ་སུ་གིས་སྟངས་འཛིན་བྱེད་ཀྱི་རེད་ལབ་མཁན་དེ་ག་ལ་ད་ད་ལྟའི་ཆ་ལ་ད་རྙོག་དྲ་ཞེ་པོ་ཞིག་གང་ལྟར་ཡོང་བསྡད་ཤག་འོ། ད་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཆ་བཞག་ན་ད་ཨི་ཟི་རལ་ཁོ་རང་གི་ནས་གང་ལྟར་སྟངས་འཛིན་བཟོ་ར་བྱེད་དེ་འདྲས་གང་ལྟར་བས་འཆར་གཞི་དང་དེ་འདྲས་གང་ལྟར་བས་ད་ཁོ་ཚོས་གྲ་སྒྲིག་ཅིག་བྱེད་དེ་རེད་བ། ཨ་ནི་ཡང་ཕར་ཕྱོགས་ད་ལ་ད་ཡང་ཨ་རི་གི་ད་ལྟ་འདི་ཁ་ཚ་ཨི་ཟི་རལ་གྱི་དེ་རེད། ད་ང་ཚོ་མཐུན་ཕྱོགས་རྒྱལ་ཁབ་ཡང་ཨ་རི་ཤེས་ནས་ད་ལྟ་ཡང་ང་ཚོ་བས་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་ཀྱི་གཞུང་དེ་ལ་སྐད་ཆ་བཤད་ཡང་ཁོ་ཚོའི་ངོས་ནས་དེ་རེད་སྟངས་འཛིན་བྱེད་དེ་འདྲས་ཀྱི་ད་བས་འཆར་གཞི་བཏོན་རེད་བ། ཨ་ནི་ཡང་དེ་ཡིན་དུས་ད་ཕར་ཕྱོགས་ད་ཡང་ཧ་མ་སི་ངོས་ནས་ཡང་དེ་ཁས་ལེན་བྱེད་མདོག་མདོག་བཤད་ན་ག་སི་ད་དེ་ད་ཕའི་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་ཀྱི་གཞུང་དེ་གི་ངོས་ནས་ད་ཨ་རི་ཡི་ད་ཁ་ལ་འདྲ་བོ་ཉན་ཡང་མ་ལ་ཁ་ཨ་རི་ཡི་འཆར་གཞི་ག་རེ་བཏིང་ང་ནང་ད་གི་ཁོ་ཚོས་གྷ་ཟ་སྟངས་འཛིན་བྱས་པ་ན་དེའི་སྐབས་སུ་ཡང་ཁོ་ཚོ་ལ་ཧ་མ་སི་གི་དཀའ་ངལ་འཕྲད་ཉེན་ཁ་ཡང་མ་ན་ག་ད་ཕའི་ད་གྷ་ཟ་ནང་ལ་ཡོད་རྒྱུ་མི་མང་དང་ཡང་མ་ཅི་ན་ག་ད་པེ་ལི་སི་ཐན་མི་མང་ངོས་ནས་ཡང་ཁོ་ཚོ་ལ་ད་མ་དགའ་བ་དང་ག་ད་དཀའ་ངལ་འཕྲད་དེ་རིང་ཉེན་ཁ་ཞིག་ཡོང་གི་ཡོད། དེ་རིང་ག་ད་གནས་ཚུལ་ཞིག་ཡོང་དེ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ང་ཚོས་གལ་ཆེ་ཤོས་ཤིག་ཡང་ག་རེ་གོ་ཚུགས་འདུག་ལབ་ན་ད། ཁ་སང་ཚོ་དེ་ཧ་མ་སི་ཏག་ཏག་བཟོ་ཚར་རྗེས་ལ་གྷ་ཟ་དེ་སུ་གིས་སྟངས་འཛིན་བྱེད་ཀྱི་རེད་ལབ་མཁན་དེ་ག་ལ་ཡང་ད་ལྟའི་ཆར་ང་ཚོ་ད་ཞེ་པོ་བསམ་བློ་བཏང་གི་ཡང་དེ་ག་ལ་ཞེ་པོ་ང་ཚོ་ལྟ་གལ་འདྲ་བོ་ཅིག་ཆགས་བསྡད་ཤག་བ། ད་སྤྱིར་བཏང་ད་ལྟ་དེ་སུ་དང་སྤྱིར་བཏང་ད་ལྟ་ང་ཚོ་རྗེས་ལ་ད་རུང་ད་གནས་ཚུལ་གང་ཡིན་མིན་ལ་ལྟ་ཡ་འདྲ་བོ་དང་ཡང་མིན་ན་ད་ལྟ་ང་ཚོ་ཧ་མ་སི་ཏག་ཏག་བཟོ་ཚར་རྗེས་ལ་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་མ་ག་ད་ད་ལྟའི་ཆར་ད་དེའི་སྒང་ལ་ཡང་ག་ད་གླེང་སློང་ཞེ་པོ་ཞིག་གང་ལྟར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་དེ་ཨི་ཟི་རལ་དང་ད་ལྟ་ང་ཚོ་དེ་ཁ་སང་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར་ད་ང་ཚོ་ད་ལྟ་དེ་ཁ་སང་ད་ལྟ་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གཉིས་ཀྱི་དེ་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་རེད་ཨོ། དེ་བྱས་ད་ད་ལྟའི་ཆ་ལ་གང་ལྟར་ཕེབས་ང་ཚོ་ད་གང་ལྟར་དམག་ས་གི་ནང་ལ་ལྟ་བ་ན་ཁོ་གཉིས་གང་ལྟར་ད་ཉི་མ་ཉི་མ་གང་ལྟར་འཛིང་ངེ་དེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཡིན་ནའང་རེད། གང་ལྟར་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ལྟ་དམག་ས་ལ་ཡི་སྐབས་སུ་ད་ང་ཚོ་ཡུཀ་རེན་ཤར་གྱི་ད་ང་ཚོ་ས་ཁུལ་དེ་འདྲ་ཌོ་ནེ་སི་ད་ལྟ་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེ་རེད། ད་ས་ཁུལ་དེ་འདྲ་ཨ་ཏིབ་ཀ་ལ་ཉེ་རུ་བ་འོ་དེ་ཚོ་ནང་ལ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ཏིག་ཙམ་ད་འཛིང་ངེ་དེ་གང་ལྟར་ཤུགས་ཆེ་རུ་བཏང་ཡོད་ས་དེ་འདྲའི་གང་ལྟར་ད་ཕེབས་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཡོང་བསྡད་འདུག་བ། ཨ་ནི་འདི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ཁོ་གཉིས་དམག་ས་ན་འཛིང་ངེ་ཙམ་པ་ས་ནི་ད་ལྟ་ཕན་ཚུན་གཉིས་བར་ལ་དེ་རིགས་ཀྱི་གཏོར་སྐྱོན་བཏང་ཡ་གང་ལྟར་ཅིག་བྱེད་སྟངས་འདྲ་ཡོད་པ། དཔེར་ན་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རིགས་ཡུཀ་རེན་གྱི་གྲོང་ཁྱེར་དང་ད་ནི་མིན་ད་ལྟ་གྲོང་ཁྱེར་ནང་ལ་རྒྱུ་དེར་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་ཡོད་བ། འོ་དེ་གཅིག་རེད། དེ་མཉམ་དུ་ད་ང་ཚོ་ཡང་ཡུཀ་རེན་གྱི་ངོས་ནས་དེ་རིགས་ད་ང་ཚོ་ད་ལྟ་ར་ཤི་ཡ་དང་ད་ཡུཀ་རེན་གྱི་ས་མཚམས་ཚོ་ན་ཡོད་རྒྱུ་དེ་རིགས་ར་ཤི་ཡའི་ས་ཁུལ་ད་ལྟ་ང་ཚོ་དེ་ག་རེ་ཟེར་བུ་རེ་ཡང་ཟེར་ས་ཁུལ་ཡོད་རེད་བ། འོ་དེ་ཚོ་ནང་ལ་གཏོར་སྐྱོན་བཏང་གཅིག་རེད། དེ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཚོ་ལ་གང་ལྟར་ད་ང་ཚོ་མི་མེད་གནམ་གྲུ་བཏང་ཡ། དེ་མཉམ་དུ་ད་ང་ཚོ་སྔོན་མ་ད་2014་ལ་ད་ར་ཤི་ཡའི་ངོས་ནས་ས་ཆ་དེ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དང་ད་ང་ཚོ་ཁི་རི་མི་ཡའི་འགྲམ་ཚོ་ན་ཡོད་རྒྱུ་དེ་ནི་ར་ཤི་ཡའི་མཚོ་དམག་ལ་གང་ལྟར་གཏོར་སྐྱོན་བཏང་ཡ་ཞིག་བཏང་རེད་བ། འོ་དེ་ཚོ་གང་ལྟར་ད་ལྟའི་ཆ་ལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་རེད་ཤག་ཕན་ཚུན་གཉིས་བར་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ཡ་ད་ང་ཚོ་ཁ་ས་དེ་ད་དམག་ས་འདྲ་བོ་དང་ཨ་ནི་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ནམ་རྒྱུན་འདྲ་བོ་ཞིག་མ་གཏོགས་དེ་ལ་དཔེ་ཞེ་པོ་དེ་ལ་ཡང་འགྱུར་བ་འདྲ་བོ་དང་ཡང་ག་རེ་ང་ཚོ་ད་དམིགས་བསལ་དེ་ལ་ཡང་ཅིག་གསར་པ་དེ་ལ་གས་སླེབས་འདུག་ར་བ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ཕལ་ཆེར་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། དེ་བྱས་ད་དེ་ཡིན་དུས་ང་ཚོ་ཡང་ཏིག་ཙམ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན་ད་དེ་དང་ད་མདང་དགོང་དུ་ཡང་ཕེབས་ནང་ཏིག་ཙམ་ད་བསམ་ཚུལ་ཚོ་ལ་གང་ལྟར་གལ་ཆེ་བོ་ཞིག་ག་རེ་སླེབས་ས་ད་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གལ་སྲིད་ད་ཡུཀ་རེན་དེ་ནེ་ཊོ་གི་དེར་ཚོགས་མི་ཆགས་ཡ་གི་ ད་དེ་འདྲ་དད་པ་ཟེར་བ་ཡིན་ན་རེད་པ། དེ་འདྲ་ཚོགས་མི་ཆགས་ཡ་ལ་ག་ཚོད་ད་གོ་སྐབས་འདྲ་བོ་ཞིག་གི་ཡོད་ན་འདི་གང་ལྟར་ད་གོ་སྐབས་ལབ་རེད། འདི་གང་ལྟར་ལམ་པ་འདི་གང་ལྟར་གལ་ཆེ། ད་གང་ལྟར་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་དུ་ད་གང་ལྟར་ཀླད་སྟོང་བྱེད་དགོས་རེད་ཟེར་བ། དེ་ཀླད་སྟོང་བྱས་བྱས་ད་གང་ལྟར་དེ་དང་གང་ལྟར་ད་དེ་ལས་ལྷག་གང་ལྟར་དེ་མ་ཡིན་པ་དེ་གང་ལྟར་ཡུཀ་རེན་ཁོ་རང་ཡིན་ལ་དེ་འོག་ལ་རྒྱུ་ས་ཁུལ་ཡོད་རེད་བ། འོ་དེ་ཚོ་ད་ནེ་ཊོ་གི་འོག་ལ་གང་ལྟར་ད་བཅུག་དགོས་རེད་འདུག་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ད་བསམ་ཚུལ་ཤུགས་ཆེ་བོ་ཞིག་སླེབས་རེད་བ། ད་དེ་གི་བསམ་ཚུལ་སླེབས་གས་དང་ད་དེ་གནད་འགག་དེ་ག་པར་ཐུག་རེད་ཟེར་གང་ལྟར་ད་ད་ལྟ་དེ་ཚོ་ལ་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་ས་ཁུལ་གང་ལྟར་ག་ལ་གང་འཚམ་ཅིག་ཟ་རེད་བ། དེ་ཟ་བ་ཙམ་མ་ཟད་ད་དེ་རིང་ད་རུང་མགོ་ནས་ཟ་ཡས་དེ་རེད་གང་ལྟར་ཐབས་ཤེས་བྱེད་རེད་བ། འོ་དེ་མགོ་ནས་ཟ་མ་ཐུབ་ཡས་ཆེད་དུ་ད་གང་ལྟར་དེ་འདྲ་ཅིག་གང་ལྟར་ད་ང་ཚོ་གང་ལྟར་བྱེད་དགོས་འདུག་དོ། དེ་འདྲ་གང་ལྟར་ཕན་ཡ་ཅིག་གང་ལྟར་ད་བསམ་ཚུལ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་སླེབས་འདུག་རེད་བ། ད་ཡིན་ན་དེ་གི་བསམ་ཚུལ་དེ་ཡང་ད་ལྟའི་ཆ་ལ་ཡང་ཡུཀ་རེན་གྱི་ནས་དེ་འདྲ་ད་ང་ཚོ་ག་རེ་ཟ་དེ་རེད། ཁས་ལེན་ཟེར་བ་ཞིག་གས་བྱེད་ཀྱི་ཡིན་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་རྩ་བ་ཉིད་ནས་གང་ལྟར་འགྲིག་གི་མ་རེད་ཟེར། རྡོག་རྡོག་བྱས་ན་གང་ལྟར་ང་ཚོ་ཡུཀ་རེན་ལ་བདག་རྒྱུ་དེ་འདྲ་གང་ལྟར་ད་ས་ཁུལ་ཅིག་གང་ལྟར་ཕར་རྩ་བ་ཉིད་ནས་གང་ལྟར་ར་ཤི་ཡར་སླེབས་ཀྱི་མ་རེད། རྡོག་རྡོག་ཡིན་ནའང་རེད། གང་ལྟར་ད་ང་ཚོ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་དེ་རེད་ད་ང་ཚོ་དེ་འདྲའི་སྒང་ལ་གྲོས་བསྡུར་འགྲོ་དང་དེ་འདྲའི་གྲོས་མོལ་འགྲོ་བྱས་ན་རྩ་བ་ཉིད་ནས་གང་ལྟར་ཡོང་གི་ཡོད་མ་རེད་བ། ཨ་ནི་དེ་བྱས་ན་གང་ལྟར་མཐའ་མ་དེ་གང་ལྟར་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་པ་ཡིན་ནའང་རེད། གང་ལྟར་ད་གང་ལྟར་མཐའ་མའི་དཀའ་ངལ་